གླེང་མོལ་གྱི་ལེ་ཚན་ནང་ལ་ཡང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་རྟེན་གཞི་བྱས་པའི་ཕུ་ལར་ཊོན་གཙུག་ལག་སློབ་གྲྭའི་ནང་ལ་ཡང་དེང་སང་གཞི་རིམ་དང་ད་ནང་བཞིན་པའི་སྐད་ཡིག་ཤེས་ཡོན་སྡེ་ཚན་ཐོག་ལ་འགན་འཛིན་གནང་བཞིན་པ་དང་། དེ་དང་ཕྱོགས་མཚུངས་པྲོ་ཕེ་སར་སློབ་དཔོན་གྱི་ཐུགས་འགན་བཞེས་བྱས་ནས། གང་ལྟར་དེ་རིང་ང་གཉིས་འདིར་གདན་འདྲེན་འཛོམས་བྱས་ནས་ངའི་བཀའ་མོལ་ཞུ་ཡ་གཙོ་བོ་དེ་ཁོང་གདན་འདྲེན་ཞུས་བྱས་ནས། ད་གང་ལྟར་བཙན་བྱོལ་བོད་མིའི་ཤེས་ཡོན་དང་འབྲེལ་བའི་སྐོར་ལ་ཡང་ཁོང་དང་ལྷན་དུ་བཀའ་མོལ་ཞུ་བ་བསམ་བྱུང་། དེ་དང་དེའི་ནང་ལ་ཡང་དེ་རིང་ངག་དབང་ཕུན་ཚོགས་ལགས་ཀྱིས་ཆིབས་བསྒྱུར་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན། བཅར་ཐུབ་པ་ཞེ་དྲག་དགའ་པོ་བྱུང་། བཀའ་དྲིན་ཞུ་ཡ་ཡིན་ཕར་ལ་ཡ། ངག་དབང་ཕུན་ཚོགས་ལགས། ད་གང་ལྟར་ཅིག་གི་དང་པོ་ངས་ཅིག་གི་ཤེས་ཡོན་སྐོར་སྤྱིར་བཏང་གི་བཀའ་མོལ་མ་ཞུ་སྔོན་ལ་ཡ། ཁྱེད་རང་ད་ཅིག་གི་རྒྱབ་ལྗོངས་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་ཡ། ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ། ད་ཅིག་ཤེས་ཡོན་ཐོག་ལ་ཡ་ཅིག་གི་དངོས་གནས་ཤེས་ཡོན་གྱི་དམིགས་བསལ་ཅན་ཅིག་ཡོད་པའི་ནང་ནས། ལྷག་པར་དུ་ཅིག་ཁྱེད་རང་ཨ་མི་རི་ཀའི་ནང་ད་ཅིག་སྐད་གྲགས་ཆེན་པོ་རེད། འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་རེད། ཧར་ཝར་ཌི་ནང་ལ་ཡ་དེ་འདྲའི་ཅིག་གི་དེ་ཤེས་ཡོན་ཐོག་ལ་ཡ་དངོས་གནས་སྐུ་ཡོན་གསན་སྦྱོང་གནང་བྱས་ནས། ད་ཕ་གིའི་གི་ཅིག་ཕེབས་པའི་སྐབས་ཀྱི་ད་ཉམས་མྱོང་རེ་ཅིག་ཆུང་ཆུང་ཅིག་གི་གསུངས་ནས། ཉམས་མྱོང་དེ་གཞི་ལ་བཞག་པའི་ཐོག་ནས་ད་ད་ཆ་དངོས་སུ་ཅིག་གི་ད་ཤེས་ཡོན་དེ་ལག་ལེན་ཅིག་ཕྱག་ལེན་བསྟར་བའི་སྐབས་ལ་ཡ། ད་ཁྱེད་ཀྱི་ཐུགས་ལ་ཡ་ཅིག་གི་ཚོར་བ་རུ་ག་རེ་ཡོང་གི་འདུག་ཟེར་ཞུ་ཡ་ཡིན། ད་རྩ་བའི་ག་རེ་ཟེར་དགོས་རེད། ང་དེ་ཡ་ཨ་རི་གི་མཐོ་སློབ་ཁང་ནང་ཡ་སློབ་ཁྲིད་བྱེད་ཡ་གི་གཙོ་བོ་རབ་དེ། ཨ་རི་གི་དགེ་རྒན་འོས་སྦྱོང་གི་ཤེས་རིག་གི་ལྟ་བ་དེ་གཞིར་བཞག་པའི་ཐོག་ནས་ཡ། ཨ་ནི་སྐད་ཡིག་གཉིས་ཀྱི་ཐོག་ལ་ཡ་ཤེས་ཡོན་གྱི་ལྟ་བ་ཐོག་ལ་ཡ་ཞིབ་འཇུག་རབ་དང་། དེ་ནས་སློབ་ཁྲིད་བྱས་ཏེ་དེ་འདྲས་ཡིན། ཨ་ནི་དེ་དང་ཨ་ནི་ཞོར་ལ་ཡ་ད་སོ་སོ་བོད་པ་ཡིན་པའི་ཆ་ནས། བོད་པའི་གི་ཤེས་རིག་དང་ལྷག་པར་དུ་བཙན་བྱོལ་གྱི་སློབ་གྲྭ་ཁག་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ད་དགེ་རྒན་རབ་དེ་ག་རེ་ཡོད་མེད་དང་། ད་ག་ནང་བཞིན་ཅིག་དེ་ཚོའི་ཐོག་ལ་ཡ་ཞིབ་འཇུག་བྱེད་ཡ་གི་བློ་དེ་སྔོན་མ་ནས་ར་ཞེ་དྲག་ཤུགས་ཆེན་པོ་ཡོད། ཡིན་ནའི་དེའི་ཐོག་ལ་ཡ་ཅིག་དངོས་སུ་དཔེ་ཁ་བྱས་དུས་ཡུན་མང་པོ་ཅིག་རིང་ལ་ཕར་བསྡད་བྱས་ཞིབ་འཇུག་བྱེད་ཡ་གོ་སྐབས་དེ་ཞེ་དྲག་གི་དཀོན་པོ་འདུག་གང་ཡིན་ཟེར་ན་དེ་སློབ་ཁྲིད་བྱེད་ཡ་དེ་ཨ་རིའི་ཤེས་རིག་ལྟ་བ་དང་འབྲེལ་བའི་ཐོག་ནས་སོང་ཙང་ཁོང་ཡུན་ཏོག་ཙམ་ཐོན་གྱི་མེད་ཙང་། དེ་འདྲའི་ཐོག་ལ་དཀའ་ངལ་རབ་དེ་འདྲའི་འཕྲད་ཡོང་གི་འདུག་ཡིན་ནའི་ད་ག་རེ་ཟེར་དགོས་རེད། སོ་སོ་བོད་གཞུང་སློབ་གྲྭའི་ནང་ཕྱིན་པ་རེད། ལོ་མང་པོ་བསྡད་པ་རེད། དངོས་གནས་སློབ་གྲྭའི་ནང་འགྲོ་ཡག་གི་གོ་སྐབས་རག་དེ་ཚོ་ཞེ་དྲག་སྐལ་པ་བཟང་པོ་དང་། ཨ་ནི་རྒན་ལགས་རྣམ་པ་ཚོ་དང་ད་ག་ནང་བཞིན་མི་སྐྱབས་མགོན་རིན་པོ་ཆེ་གི་སྐུ་དྲིན་ལ་བརྟེན་བྱས་དེ་འདྲའི་གོ་སྐབས་བཙན་བྱོལ་གང་ཟག་ཡིན་པ་གང་ཞིག་ལ་ཡ་ལུང་པ་ཡོད་པའི་ཅིག་ག་རེ་ཟེར་དགོས། ད་མི་རིགས་དང་འདྲ་པོ་རབ་ཅིག་གོ་སྐབས་རག་དེ་དངོས་གནས་དྲང་གནས་སྐལ་པ་བཟང་པོ་དང་། ཨ་ནི་རྒྱུན་དུ་ནས་ཅིག་སོ་སོ་དགའ་ཚོར་ཆེན་པོ་བྱེད་ཡག་གི་གནས་ཚུལ་རབ་ཅིག་ཆགས་བྱས་བསྡད་ཡོད། ལགས་ལགས་སོ། ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྱེད་རང་གིས་ད་ཅིག་གི་ཐོག་མར་དངོས་གནས་ཅིག་གི་ཤེས་ཡོན་གྱི་སྟེང་ཐོག་ལ་ཡ་གཏིང་ཟབ་པའི་ཤེས་ཡོན་འདི་ད་ཧར་ཝར་ཌི་གཙུག་ལག་སློབ་གྲྭ་ནང་ལ་འདུག་སེ་གནང་ཡོད་རེད། དེའི་སྔོན་ལ་ཡ་ད་ཅིག་ད་ལྟ་ཁྱེད་རང་རོབ་ཙམ་ཅིག་གསུངས་སོང་སྟེ། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཅིག་ཐོག་མར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནང་ཕེབས། དེ་ནས་ཅིག་གི་ད་སྐབས་གཅིག་ལ་ཡ་ཁྱེད་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཡ་ད་ཏོག་ཙམ་སྐད་གྲགས་ཡོད་པའི་སློབ་གྲྭ་ལྡི་ལི་པབ་ལིག་སི་ཀུལ་སོགས་དེ་འདྲའི་ནང་ལ་དགེ་རྒན་གྱི་ཐུགས་འགན་བཞེས་པ་རེད། ཕྱིས་སུ་ད་ཨ་མི་རི་ཀ་ཚུར་ཕེབས་བྱས་ནས་ད་འདི་གའི་ཚང་མ་ཚུར་ཕྱོགས་བསྡོམས་པ་ཡིན་ན། འདི་ཁྱེད་རང་གི་ད་ཉམས་མྱོང་དེ་གའི་གི་ད་གཞི་ལ་བཞག་པའི་ཐོག་ནས་ད་ལོ་ཁ་ཤས་སྔོན་ལ་ཁྱེད་རང་གིས་རྒྱ་གར་ནང་ལ་ཡ་ཅིག་གི་ལོ་བར་ལམ་ཞིབ་འཇུག་བྱེད་དུ་ཕེབས་གནང་བ་རེད། བྱས་ཙང་ཞིབ་འཇུག་གནང་ཡ་དེ་ལ་ཡ་ཅིག་རིམ་པ་རུ་ཅིག་གི་ད་ཁག་གཉིས་གནང་འདུག་ཐོག་མ་དེ་ཕྱི་ལོ་2011ནས་12བར་ལ་འདུག་ཕ་གིའི་རྡ་རམ་ས་ལ་དང་རྒྱ་གར་ནང་དུ་སྤྱིར་བཏང་ཕེབས་ཤག་དེ་དུས་ཁྱེད་རང་གིས་ད་ཞིབ་འཇུག་གནང་ཡས་ཀྱི་ད་ག་ཚོད་རེད། སབ་ཇེག་ཊི་ཟེར་ན་འདྲ། གླེང་གཞི་གཙོ་བོ་ཅིག་ག་རེ་ག་རེ་ཡིན་ན། ད་ངའི་གི་ད་ལྟ་བར་དུ་ཅིག་བོད་གཞུང་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱེད་ཡས་ཀྱི་ད་བརྗོད་གཞི་འདྲ་པོ་དེ་ཨ་ད་སྟོབས་རྒྱལ་ལགས་གསུངས་ནང་བཞིན་རེད། བརྗོད་གཞི་གཅིག་གི་འདི་སྐད་ཡིག་གཉིས་ཀྱི་ཐོག་ནས་ཡ་སློབ་སྦྱོང་སྤྲད་ཡས་ཀྱི། ད་ང་ཚོ་སྲོལ་ཅིག་ང་ཚོ་བོད་གཞུང་སློབ་གྲྭ་ཁག་ནང་ལ་ཡ་སྲོལ་བཟང་པོ་ཞིག་འདུག་བྱས་ཙང་དེ་ཚོའི་ཐོག་ལ་ཡ་ཞིབ་འཇུག་བྱེད་འདོད་ཀྱི་བློ་དེ་ཤུགས་ཆེན་པོ་ཞེ་དྲག་བྱུང་། གང་ཡིན་ཟེར་ན་ཨ་རི་ནང་ལ་ཡིན་ནའི་སྐད་ཡིག་གཉིས་ཐོག་སློབ་སྦྱོང་སྤྲད་ཡ་དེ་ཚོ་ཞེ་དྲག་གལ་ཆེན་པོ། དེང་སང་ལྷག་པར་དུ་གལ་ཆེན་པོ་ཞེ་པོ་ཆགས་བྱས། ང་ཚོའི་གི་དཔེར་ན་ཆ་བཞག་མཐོ་རིམ་སློབ་གྲྭ་ཁག་ལ་ཡིན་ནའི་སྐད་ཡིག་གཉིས་ཐོག་ནས་ཡ་སློབ་སྦྱོང་སྤྲད་ཡ་གི་དགེ་རྒན་འོས་སྦྱོང་གི་ད་ག་རེ་ཟེར་དགོས། ད་ཟབ་སྦྱོང་དུ་མ་སོང་འདི་ནས་སྤྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ལྷག་པར་དུ་ང་བོད་གཞུང་སློབ་གྲྭ་ནང་ལ་འདི་སྐད་ཡིག་གཉིས་ཐོག་ལ་ཡ་སྐད་ཡིག་སློབ་ཁྲིད་གནང་སྟངས་སྐོར་ལ་ཡ་ཞིབ་འཇུག་བྱེད་ཡ་གི་བློ་དེ་ག་ནས་བྱུང་ཟེར་ན། 1985ལོ་ལ་ཡ་ཨ་ད་རྡ་རམ་ས་ལ་ང་ཚོ་བོད་ཁྱིམ་ཁང་གིས་དང་པོ་དབུ་འཛུགས་རབ་ཅིག་གནང་བྱས། བོད་ཁྱིམ་སློབ་གྲྭ་ཁག་ནང་ལ་ཡ་འཛིན་གྲྭ་དང་པོ་ནས་ལྔ་བར་དུ་སློབ་ཁྲིད་གནང་ཡག་གི་སྐད་ཡིག་དེ་མ་སྐད་ཐོག་ལ་ཡ་གཞི་བཞག་ཐོག་ནས་སློབ་ཁྲིད་དེ་འདྲ་གནང་གི་འདུག་དེ་ནས་དབྱིན་ཇི་ལ་སོགས་པ་དེ་ཚོ་ཡ་སློབ་ཚན་གྱི་ཆ་ནས་སློབ་ཁྲིད་གནང་ཡ་དེ་འདྲ་གི་ད་ག་ཚོད་སློབ་གྲྭའི་ནང་ཡ་ལུགས་སྲོལ་རབ་བཟོས་གནང་ཤག་ཨེ་ནི་ཡིན་ནའི་ད་ལུགས་སྲོལ་བཟོས་པ་དེ་འཛིན་གྲྭ་དྲུག་པའི་ནང་སླེབས་ཚར་ནས་ཡང་སློབ་ཁྲིད་གནང་ཡ་གི་སྐད་ཡིག་དེ་ཕར་འགྱུར་བ་རབ་བཏང་བྱས་དབྱིན་ཇིའི་ཐོག་ནས་ཡ་སྐད་ཡིག་ ཁྲིད་ཡག་གི་དེ་ག་རེ་ཟེར་འགྱུར་བ་བཏང་དུས་ཙ་ནས་ད་འཛིན་གྲྭ་དྲུག་པ་དེ་ཏན་ཏན་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གང་ཟེར་ན་དེའི་གི་དཀའ་ངལ་དང་ད་ག་ནང་བཞིན་དེའི་ཐོག་ལ་ཡ་ཅིག་ཞིབ་འཇུག་འདྲ་པོ་བྱས་ཡིན་ན། ལྷག་པར་དུ་རྒན་ལགས་རྣམ་པ་ཚོ་ལ་ཡ་བཀའ་འདྲི་ཞུ། ད་ག་ནང་བཞིན་སོ་སོ་སློབ་གྲྭ་ནང་ལ་ཡ་ཕྱིན་བྱས་སློབ་ཕྲུག་ཚོ་ལ་ཡ་དཔེར་ན་མ་སྐད་ནས་ཨིན་ཇིའི་ཐོག་ལ་ཡ་ཕར་བསྒྱུར་བའི་སྐབས་ལ་ཡ་ཅིག་སློབ་ཕྲུག་ཚོའི་ཚོར་སྣང་དང་དེ་ཚོའི་ཐོག་ལ་ཡ་ངས་ཞིབ་འཇུག་བྱས་བྱས་2013་ལོ་ལ་ཡ་ཟླ་བ་གསུམ་ཡིན་པ་ཡོད་ལྷག་ཙམ་རྡ་རམ་ས་ལ་རང་བསྡད་བྱས་ཨ་ནི་འཛིན་གྲྭ་ཁག་ནང་ལ་ཕྱིན། ད་ག་ནང་བཞིན་གྱི་རྒན་ལགས་ཚོ་ལ་ཡང་བཀའ་འདྲི་ཞུས། ཨ་ནི་ཁོང་ཚོས་ད་བཀའ་འདྲི་ཞུ་དགོས་རབས་དེ་རྒྱུ་མཚན་ག་པར་ཐུག་འདུག་ཞུས་པ་ཡིན་ན། ཨ་ནི་འཛིན་གྲྭ་ལྔ་པ་བར་དུ་མ་སྐད་ནང་བསླབ་གནང་བྱས། ཨ་ནི་དེ་ནས་འཛིན་གྲྭ་དྲུག་པ་ནང་ལ་ཡང་ཨིན་ཇིའི་སྐད་ཐོག་ནས་སློབ་ཁྲིད་གནང་དུས་ཙ་ནས་ཀྱི་སྤུ་གུ་ཚོར་ཡང་དམིགས་བསལ་གྱི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ད་ག་ནང་བཞིན་རྒན་ལགས་ཚོས་ཀྱི་སྤུ་གུ་ཚོའི་དཀའ་ངལ་སེལ་ཐབས་ལ་ཡང་ཅིག་ཐབས་ལམ་རེ་དེ་ག་རེ་གནང་གི་ཡོད་དེ་ཚོའི་ཐོག་ལ་ཡང་ངས་ཞིབ་འཇུག་བྱས་ཏེ་གལ་ཆེན་པོ་ཞེ་པོ་ཞིག་མཐོང་བྱས། ཨ་ནི་ད་ཧྥུལ་བྷི་རའིཊ་གི་རི་སརཆ་སི་ཀོ་ལར་གྱི་མིང་ཐོག་ནས་ཕ་གིར་རྡ་རམ་ས་ལ་ཡ་ཟླ་བ་གསུམ་བཞི་ཞིག་བསྡད་བྱས་ཨ་ནི་ཞིབ་འཇུག་རབ་བྱས་བྱས་ད་ཅིག་ཞིབ་འཇུག་སོ་སོ་འདོད་པ་ཁེངས་པ་དང་ཅིག་མུ་མཐུད་བྱས་ཞུ་ཡས་ཀྱི་གོ་སྐབས་དེ་འདྲ་རག་མ་སོང་སྟེ། ཡིན་ནའི་ཞིབ་འཇུག་དེ་མཇུག་ལ་ཡ་ཅིག་སོ་སོ་ཡ་ཚོར་སྣང་ཡག་པོ་དང་ད་ག་ནང་བཞིན་དེའི་སྐོར་ལ་ཡ་ངས་བྲིས་བྱས་བྱས་གང་ལྟར་ད་ག་རེ་ཟེར་དགོས་ད་རི་སརཆ་ཇར་ནལ་དེ་འདྲའི་འགའ་ཤས་ནང་ལ་ཡ་དེའི་སྐོར་ལ་ངས་བྲིས་བྱས་ད་གང་ལྟར་བོད་པའི་གི་སློབ་གྲྭ་ཁག་ནང་ལ་ཡ་མ་སྐད་གཙོ་བོར་བཞག་ནས་སློབ་ཚན་ཁྲིད་སྟངས་ཀྱི་སྲོལ་དེ་ངས་ཡག་པོ་ཞེ་པོ་ཅིག་ཡོད་པའི་སྐོར་ལ་ཡ་དེ་འདྲའི་བྲིས་བྱས། ད་ཕྱི་རྒྱལ་གྱི་ཡང་དེ་འདྲའི་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་འགའ་ཤས་ཀྱིས་ང་ཡ་ཚུར་འབྲེལ་བ་བྱེད་ཡ་ར་སོགས་པ་དེ་འདྲ་བྱེད་ཀྱི་འདུག་བྱས་ཙང་དེ་ཅིག་དགའ་པོ་ར་བྱུང་། དེ་ནས་ད་ཞུ་ཡ་ར་གཅིག་ལ་ཡ་དེའི་ཐོག་ནས་ངས་སློབ་ཚན་ར་དེ་སྦྱངས་དེ་ག་ཡང་ཚུར་ཨ་རི་ནང་ཚུར་འཁྱེར་ཡོང་བྱས་ང་རང་གི་དེ་སློབ་ཁྲིད་ནང་ལ་ཡ་མཐོ་སློབ་ཁང་ནང་སློབ་ཁྲིད་ཁྲིད་ཟིན་ལྷག་པར་དུ་སྐད་ཡིག་གཉིས་ཀྱི་ཤེས་རིག་ལྟ་བ་ཐོག་ལ་ཡ་སློབ་ཁྲིད་བྱེད་དུས་ཙ་ནས་དེ་ཚོ་དཔེ་ལ་ཡ་བཞག་བྱས། དཔེར་ན་སློབ་གྲྭ་ཁག་ནང་བོད་གཞུང་སློབ་གྲྭ་ཁག་ནང་ལ་ཡ་ཨང་རྩིས་བསླབ་ཡ་ཡིན་ནའི་རེད། ཚན་རིག་བསླབ་ཡ་ཡིན་དེ་ཚོ་ཐོག་ལ་ཡ་ཅིག་སྐད་ཡིག་གཉིས་ཀྱི་ཐོག་ནས་རྒན་ལགས་དེ་ཚོས་ཅིག་ག་རེ་ཟེར་ད་ཐབས་ཤེས་རབ་ཅིག་གང་ཟབ་གནང་བྱས་བསླབ་ཀྱི་ཡོད་པ་དེ་ཚོ་ངས་འདི་བ་ལ་དཔེ་མཚོན་བཞག་བྱས་ཨ་ནི་བཤད་དུས་ཙ་ནས་ཨ་རིའི་ནང་ལ་ཡ་དགེ་རྒན་འོས་སྦྱོང་གནང་མཁན་ཁོང་ཚོའི་གི་སེམས་ཀྱི་ཚོར་བ་ནང་ལ་ཡ་ཞེ་དྲག་གི་ཡག་པོ་དང་ཨ་ནི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་གང་ཡིན་ཞུས་པ་ཡིན་ན་ང་ཚོའི་བཙན་བྱོལ་ནང་ལ་ཡ་ཡོད་པའི་སློབ་གྲྭ་ཁག་ནང་ལ་ཡ་སྐད་ཡིག་གཉིས་ཐོག་ནས་བསླབ་ཡག་གི་ཐབས་ལམ་དང་ད་ག་ནང་བཞིན་འབད་བརྩོན་བྱེད་དུས་ཙ་ནས་ཨ་ནི་ཡང་སོ་སོ་ལུང་པ་ག་རེ་ཟེར་ད་ཡོད་པའི་ནང་ལ་ཡ་དེ་ཚོ་ནང་བཞིན་གྱི་ཅིག་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཡིན་པ་ཅིག་ཁོང་ཚོས་ཚོར་སྣང་ཤུགས་ཆེན་པོ་ཅིག་དེ་འདྲས་ཡོང་གི་འདུག་ལགས་ལགས་སོ། ད་དེ་ང་ཚོ་གསུངས་པ་ནང་བཞིན་རེད། དངོས་གནས་ཅིག་གིས་ད་སྐད་གཉིས་བསླབ་པའི་ཐོག་ལ་ཡང་ཅིག་གི་གནད་འགག་ད་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་གཅིག་ནས་ད་སོ་སོའི་གི་ད་ལྟ་ཁྱེད་རང་གིས་རྒྱུན་དུ་ནས་བེད་སྤྱོད་གནང་ཡ་གི་དེ་heritage language་གསུང་གི་འདུག་བ། དེ་ཕ་མེས་ཀྱི་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། དེ་དང་ཕྱོགས་མཚུངས་དེང་སང་ད་ཅིག་གི་རང་གཞན་སུ་འདྲ་ཅིག་ཡིན་པ་ཡིན་ནའི་ཅིག་གི་སོ་སོའི་གི་ད་མི་ཚེ་སྐྱེལ་དང་འདྲ་ཡང་ཅིག་གི་ལྷག་པར་དུ་དེང་སང་དུས་ཚོད་འདི་ནང་ལ་ཚན་རིག་གི་ཐོག་ལ་ཞེ་དྲག་གི་ཅིག་ཕུལ་བྱུང་གི་ཅིག་དགོས་ཀྱི་ཡོད་སོང་ཙང་ཨ་ནི་ཡང་ཅིག་གི་ཨིན་ཇི་ལ་སོགས་པ་དང་སོ་སོ་ག་པར་བསྡད་ཀྱི་ཡོད་ནའི་ལུང་པ་དེའི་གི་ཡང་ཅིག་གི་སྐད་དང་རིག་གཞུང་ཡོད་ད་ཞིག་དགོངས་ཀྱི་ཡོད་སོང་ཙང་ད་བོད་པའི་གི་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་སློབ་ཕྲུག་ཚོ་ལ་ཆ་བཞག་པ་ཡིན་ན་ད་སྐད་གཉིས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཁྱེད་རང་གིས་ཞིབ་འཇུག་གནང་པའི་སྐབས་ལ་ཡང་ད་ཅིག་གི་སྤུ་གུ་རེ་ཟུང་རེ་ཟུང་ཚང་མ་ད་ཅི་འདྲའི་གི་ཐུགས་སྤྲོ་གནང་ཡ་གི་བྱུང་ཡོད་ཀྱི་མ་རེད། དེ་ཡིན་ནའི་སྤྱིར་བཏང་ཅིག་ཕ་མ་ཚོ་གི་ངོས་ནས་རེད། ཡང་མ་སློབ་ཕྲུག་ཁ་ཅིག་གི་ཐོག་ནས་ད་ཅིག་གི་དངོས་གནས་ཅིག་གི་ད་ཐོག་མར་རང་ནས་མི་ནི་ཡ་ཆུང་ཆུང་བྱེད་དུས་ག་སློབ་སྦྱོང་བྱས་པ་དེ་དང་ལྷག་འཛིན་གྲྭ་དྲུག་པ་བདུན་པ་ཚོ་ནས་ཡང་ཅིག་གི་ག་སོ་རེད་སོ་སོའི་གི་ཕ་སྐད་ཀྱི་དེ་ཐོག་ལ་ཡ་ཆེས་མཐའ་གཅིག་ཏུ་སྦྱང་དགོས་ཡ་གི་སློབ་ཚན་ཚང་མ་དེ་གི་སྐོར་སྦྱང་དགོས་ཡ་ཚོ་དུས་དཀའ་ངལ་རེ་ཅིག་འདི་དང་འདི་འཕྲད་སོང་ཟེར་བ་དེ་འདྲས་ཀྱི་ང་ཚོ་ལ་ཅིག་གི་གཟིགས་རྟོག་གི་ཉམས་མྱོང་ཟེར་ན་འདྲ་ཕ་མ་དང་དགེ་ཕྲུག་སློབ་ཕྲུག་ཚོ་ངོས་ནས་དེ་འདྲས་ལབ་མཁན་འདུག་བསམ་པ་འདྲ་ག་རེ་བྱུང་ཡོད་ན། རྩ་བའི་ད་ག་རེ་ཟེར་རེད། ང་ཚོ་བོད་གཞུང་བཙན་བྱོལ་སློབ་གྲྭ་བཙུགས་ཡག་གི་དམིགས་ཡུལ་དེ་ང་ཚོ་ཚང་མས་ཀྱི་མ་བརྗེད་གནང་ཡག་དེ་གལ་ཆེན་པོ་རེད་བསམ་རེད་འདུག་དང་པོ་ང་ཚོ་བཙན་བྱོལ་ལ་ཡོང་བའི་སྐབས་ལ་ཡ་སློབ་གྲྭ་གསར་པ་འགོ་བཙུགས་པའི་སྐབས་ལ་ཡ་དངོས་གནས་བྱ་འདབ་གཤོག་གཉིས་ལྡན་གྱི་དཔེ་རབ་ཏུ་བ་བཞག་བྱས་སྲོལ་རྒྱུན་དང་ད་ག་ནང་བཞིན་དེང་དུས་ཀྱི་ད་སྐད་ཡིག་ཡིན་ནའི་རེད། ད་ག་ནང་བཞིན་ཅིག་ཤེས་རིག་གཉིས་ཀ་ ལྷན་ཅིག་གི་ཐོག་ནས་ཡར་རྒྱས་འགྲོ་ཡ་དེ་གལ་ཆེན་པོ་ཡིན་པ་ཞིག་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་གཟིགས་གནང་བྱས། ཨ་ནི་དེ་ངས་དེ་དཔེ་དངོས་གནས་དྲང་གནས་ཞེ་པོ་ཅིག་ང་ཚོའི་རྒྱལ་རབས་ནང་ལ་ཡ་དེ་འདྲའི་གི་སྲོལ་གཏོད་ཚུགས་པ་དེ་ལྷག་པར་དུ་བཙན་བྱོལ་ནང་ལ་ཡ་ཞེ་པོ་ཅིག་གཟི་བརྗིད་ལྡན་པའི་ག་རེ་ཟེར་ད་བྱ་གཞག་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ང་ཚོ་ད་ལུང་པ་མེད་པའི་བཙན་བྱོལ་ལ་བསྡད་མཁན་གྱི་གང་ཟག་ཅིག་སོང་ཙང་། སོ་སོའི་གི་ག་རེ་ཟེར་ད་ཅིག་གི་མི་ཚེ་སྐྱེལ་སྟངས་ཙམ་མ་ཡིན་པའི་སོ་སོའི་ལུང་པའི་དོན་དག་ལ་ཡ་བསམ་བཏང་དགོས། སོ་སོའི་མི་རིགས་ཀྱི་ངོ་བོ་དང་ལག་ཆ་སོགས་པ་དེ་ཚོ་བསམ་བཏང་དགོས་གལ་ཆེན་པོ་ཞེ་པོ་ཅིག་འདུག་ཙང་ནས་མ་སྐད་ཞུ་ནའི་རེད། ད་ཕ་སྐད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་དངོས་གནས་དྲང་གནས་འདི་ལ་ཡ་ཅིག་ག་རེ་ཟེར་ད་ཅིག་བརྡབ་ཆག་རེ་བྱུང་ཡིན་ན། དངོས་གནས་དཔེ་དེ་ང་ཚོའི་ལུང་པ་ཤོར་བའི་རྐྱེན་དང་ཅིག་དྲག་པོ་རབ་ཅིག་ལ་གནས་ཚུལ་ཆགས་ཡ་གི་ཕལ་ཆེར་ཉེན་ཁ་རབ་ཆགས་ཀྱི་འདུག་དེ་འདྲ་སོང་ཙང་མ་སྐད་དེ་ད་དངོས་གནས་དྲང་གནས་ག་རེ་ཟེར་གལ་ཆེན་པོ་ཞེ་པོ་ཅིག་དེ་དང་ང་ཚོ་མང་པོ་ཅིག་བསམ་ཚུལ་ལ་ཡ་ད་དེ་ག་རང་རེད། ད་རྒྱལ་ཁབ་མང་པོ་ནང་ལ་ཡ་དཔེར་ན་སྐད་ཡིག་ཐོག་ལ་ཕར་ཞིབ་འཇུག་གནང་ཙང་ནས་སྐད་ཡིག་མི་འགའ་ཤས་ཀྱིས་སྐད་ཡིག་དེ་ཅིག་དཀའ་ངལ་གྱི་ངོ་བོ་རབ་ཅིག་ལ་ངོས་འཛིན་གནང་ཡ་དང་། འགའ་ཤས་ཀྱིས་སྐད་ཡིག་དེ་སོ་སོའི་གི་ག་རེ་ཟེར་དགོས་ད་ཐོབ་ཐང་གི་ངོ་བོ་ལ་ངོས་འཛིན་བྱེད་ཡ་དང་། འགའ་ཤས་ཀྱིས་ཡང་འདི་ཅིག་ཕ་གི་ཅིག་ག་རེ་ཟེར་དགོས་ད་རི་སོར་སི་ཕ་གི་ཅིག་མཐུན་འགྱུར་རབ་ཅིག་ལ་ཡ་ཕན་ཐོགས་ཡོད་པའི་རྩ་བའི་གཟིགས་སྟངས་རབ་དེ་འདི་འདྲ་གསུམ་ཙམ་ནང་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་པའི་ནང་ལ་ཡིན་ནའི་ཅིག་སོ་སོའི་མ་སྐད་འདི་ཅིག་དཀའ་ངལ་རབ་ཅིག་ལ་ཡ་ངོས་འཛིན་བྱེད་མཁན་དེ་འདྲ་འགའ་ཤས་ཡོང་གི་འདུག་ཡིན་ནའི་ད་ངས་ཨ་ད་གསལ་པོ་བྱས་ནས་ཞུ་ཡ་ག་རེ་ཡིན་ཟེར་ན། མ་སྐད་འདི་ཁུངས་བརྟན་པོ་དང་ཡག་པོ་ཅིག་ཡོད་པ་ཡིན་ན། དཔེར་ན་མ་སྐད་ཐོག་ནས་ཚན་རིག་བསླབ་ཡོད་ནའི་རེད། ད་ག་ནང་བཞིན་ཨང་རྩིས་བསླབ་པའི་སྤུ་གུ་དེ་ཚོ་ཞེ་དྲག་གི་འདི་འདུག་ག་རེ་ཞུ་དགོས་ད། ཨང་རྩིས་ཀྱི་ཐོག་ལ་ཡིན་ནའི་ཅིག་ཤེས་ཡ་ཅིག་ཡོད་རེད་པ། འདི་ཞེ་དྲག་གི་ཡག་པོ་ཞེ་དྲག་ཤེས་མཁན་རྣམ་པ་དེ་ངས་གསལ་པོ་མཐོང་སོང་། དེ་ནས་དབྱིན་ཇིའི་ཐོག་ལ་ཚུར་བསྒྱུར་ཡ་དེ་ཞེ་དྲག་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། འཛམ་བུ་གླིང་མང་པོའི་ནང་ལ་ཡ་ད་ང་ཚོའི་བོད་གཞུང་སློབ་གྲྭ་ཁག་ནང་ལ་ཡ་ལྷག་པར་དུ་ཅིག་TCV་ཁག་ནང་ལ་ཡ་སྐད་ཡིག་གཉིས་ཐོག་ནས་སློབ་སྦྱོང་གནང་ཡ་གི་སྲོལ་དེ་ནང་བཞིན་དཔེ་ལུགས་སྲོལ་དེ་ག་རང་སྒང་ལ་ཡ་ཕྱིན་ནས་བཞག་པ། དཔེར་ན་ལུང་པ་མང་པོ་ཞེ་དྲག་དཔེར་ན་ཁེ་ན་ཌ་ལ་ད་ག་ནང་བཞིན་གནང་གི་ཡོད་རེད། ཨ་ནི་ད་ལྟ་ངའི་དྲན་ཚོར་ར་བ་ཅིག་ད་ཁེ་ན་ཌ་ཡ་དྲན་གྱི་འདུག་བྱས་ཙང་ད་ག་ནང་བཞིན་ཨ་རི་ནང་ལ་ཡ་ངའི་ཉེ་འགྲམ་འདྲ་བ་ལ་ཨེ་ན་ཧེམ་ཟེར་ཡ་དང་སན་ཏ་ཨ་ན་དེ་ཚོ་ནང་ལ་ཡ་སྐད་ཡིག་གཉིས་ཐོག་ནས་dual language school་ཟེར་མཁན་དེ་ཚོ་ནང་ལ་ཡ་དེ་འདྲ་རང་བསླབ་གནང་གི་ཡོད་རེད། དང་པོ་དང་རྒྱས་པའི་སོ་སོའི་མ་སྐད་དེའི་ཐོག་ལ་ཡ་ཤུགས་ཆེན་པོ་བསླབ་བྱས། འདི་ཡག་པོ་བྱུང་བ་ཡིན་ན་དབྱིན་ཇིའི་ཐོག་ལ་ཤེས་ཡ་དེ་ཞེ་དྲག་གི་ལས་སླ་པོ་ཆགས་འགྲོ་གི་འདུག་ངས་སློབ་གྲྭ་ཁག་ནང་ཡ་ཞིབ་འཇུག་བྱེད་ས་ནས་དཔེར་ན་རྒན་ལགས་དེ་ཚོས་དབྱིན་ཇིའི་ཐོག་ནས་དང་པོ་དཔེར་ན་ཚན་རིག་གི་ཐོག་ལ་ཡ་ཅིག་ལྟ་བ་རབ་ཅིག་བསླབ་གནང་གི་ཡོད་ནའི་རེད། ད་ག་ནང་བཞིན་ཨང་རྩིས་ཀྱི་དཔེར་ན་factor་ཟེར་རབ་དེ་འདྲ་དང་common denominator་ཟེར་དེ་ཚོ་དབྱིན་ཇིའི་ཐོག་ནས་བསླབ་གནང་ཙང་ནས་ཁོང་ཚོ་དཔེ་དབྱིན་ཇི་ད་ག་རང་གི་དཔེ་སྐད་ཡིག་དེ་དཀའ་ངལ་བྱས་བྱས་དང་པོ་དང་རྒྱ་ཕར་གོ་རྟོགས་བྱས་ཏེ་ཞེ་པོ་ཅིག་ཁག་པོ་ཡོང་གི་འདུག་བྱས་ཙང་རྒན་ལགས་ལམ་སང་འདི་བོད་སྐད་ཐོག་ནས་དཔེར་ན་ཆ་བཞག་ན་འདི་ག་རེ་ཞུ་གི་ཡོད་ན་འདི་བོད་སྐད་ཐོག་ལ་གསུངས་ཙང་ནས་དཔེར་ན་science་རབ་ཆ་བཞག་ན་tap root་ཟེར་རབ་དེ་འདྲ་fibrous root, adventitious root་ཟེར་དེ་ཚོ་བོད་སྐད་ཐོག་ལ་ཞུས་ཙང་ཁོང་ཚོ་ལམ་སང་གོ་རྟོགས་བྱས། འདི་དབྱིན་ཇིའི་སྐད་དང་བོད་སྐད་ནང་ལ་ཤེས་པའི་ཚོར་བ་དེ་ཡིས་ལམ་སང་ལྷན་ཅིག་ཏུ་ཡོང་ཙང་ནས་དཔེར་ན་དབྱིན་ཇིའི་ཐོག་ལ་ཡ་ཚན་རིག་ཚོགས་པ་དེ་ཚོ་ཤེས་ཡ་ལ་ཡ་ངས་དཀའ་ངལ་ཏན་ཏན་ཡོང་གི་ཡོད་པ་ཅིག་རྒྱུན་རང་མཐོང་གི་མི་འདུག་དེ་མ་སྐད་དེ་ཐོག་ནས་གཞི་རྩ་ཡག་པོ་ཅིག་ཡོད་པ་ཡིན་ན་གཞི་རྩ་དེ་བརྟན་པོ་ཡོད་པ་ཡིན་ན་ཨེ་ནི་དེའི་སྒང་ལ་ཡ་ད་དཔེར་ན་དབྱིན་ཇི་ཡིན་ནའི་རེད། ཧྥ་རན་ཆི་ཡིན་ནའི་རེད། ཇར་མན་ཡིན་ནའི་རེད། དབྱིན་ཇི་སྐད་ཡིག་ག་རེ་ཐོག་ནས་ཡ་དཔེར་ན་ཚན་རིག་དང་ཨང་རྩིས་ལ་སོགས་པ་སྦྱང་གནང་གི་ཡིན་ན་དེ་ཕན་ཡོན་གྱི་ངོ་བོ་ལ་འགྱུར་བ་མ་གཏོགས་ཅིག་དེ་ང་ཚོའི་མ་སྐད་ཡིན་ནའི་རེད། ཕ་སྐད་དེ་ཅིག་དཀའ་ངལ་གྱི་ངོ་བོ་ལ་འགྱུར་གྱི་ཡོད་པ་ཅིག་ངས་ཁྱོན་ནས་རང་མཐོང་གི་མི་འདུག་དཔེར་ན་ང་རང་སྒེར་ར་བ་ཆ་བཞག་གི་ཡིན་ནའི་ད་ང་ཚོ་བོད་གཞུང་སློབ་གྲྭ་ནང་དང་པོ་བོད་སྐད་ཐོག་ནས་སྦྱངས་པ་རེད། དེ་ནས་དབྱིན་ཇི་དེ་ཚོ་མཇུག་ལ་ཡར་སྦྱངས་བྱས་བྱེད་པའི་སྐབས་ལ་ཡ། བོད་སྐད་འདི་ཡག་པོ་ཡོད་དུས་ཙང་ནས་དབྱིན་ཇིའི་སྐད་དེ་ཤེས་ཡ་དེ་ཞེ་དྲག་ལས་སླ་དུ་འགྲོ་གི་འདུག་ལྷག་པར་དུ་དཔེར་ན་དབྱིན་ཇི་ལ་ཆ་བཞག་གི་ཡིན་ན་དབྱངས་ཡིག་ལྔ་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་ཡིག་ནང་ལ་དབྱངས་ཡིག་ལྔ་ཡོད་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དེ་གཉིས་འདྲ་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཕ་གིའི་བརྡ་སྤྲོད་དང་བརྡ་ཚིག་དེ་ཚོ་ག་རེ་ཟེར་ད། ཕ་subject object་ཟེར་དེ་ཚོ་ཚང་མ་ཅིག་འགྲོ་སྟངས་ར་དུ་ཞེ་དྲག་གི་འདྲ་པོ་རེད་ཤག་དེ་འདྲ་སོང་ཙང་སོ་སོའི་མ་སྐད་དེ་ཁུངས་བརྟན་པོ། དངོས་གནས་དྲང་གནས་academic language་ཞུ་དགོས་རེད་པ། ད་ག་རེ་ཞུ་དགོས་རེད། དེ་ཕ་སྐད་ཙམ་མ་ཡིན་པའི་ཤེས་ཡོན་དང་འབྲེལ་བའི་སྐད་ཡིག་ང་ཚོའི་བོད་སྐད་ནང་ལ་ཟབ་པོ་ཡོད་པ་དེ། གཞན་དག་གི་སློབ་ཚན་སྦྱང་ཡ་ལ་ཡ་བེད་སྤྱོད་བཏང་ཚུགས་ཀྱི་ཡིན་ན། ཏན་ཏན་ཁེ་ཕན་གྱི་ངོ་བོ་ལ་འགྲོ་གི་འདུག་མ་གཏོགས་ཅིག་དེ་ཅིག་གི་མ་འོངས་པ་ལ་དཀའ་ངལ་དང་སྤུ་གུ་དེ་ཅིག་ལས་ཀ་རག་ཡ་ལ་ཅིག་གནོད་སྐྱོན་ཡོད་རབས་དེ་འདྲ་ཏན་ཏན་རང་ ཡོང་གི་རེད་བསམ་གྱི་མི་འདུག་བོད་སྐད་ཐོག་ནས་ཚན་རིག་ཡག་པོ་བྱས་པ་ན་ཚན་རིག་གཅིག་པ་གཅིག་རྐྱང་རེད། ག་པར་ཡོད་ནའི་འཛམ་བུ་གླིང་ག་པར་བསྡད་ཡོད་ནའི། ད་ག་ནང་བཞིན་བོད་སྐད་ཐོག་ནས་ཨང་རྩིས་དེ་ཡག་པོ་ཞེ་པོ་ཤེས་མཁན་རྩེ་ཕུད་ཀྱི་མི་ཅིག་བྱུང་བ་ཡིན་ན། དེ་འཛམ་བུ་གླིང་ཚང་མ་ནང་གཅིག་པ་རེད་མ་གཏོགས་ཅིག་ཁོ་དེ་བོད་སྐད་ཐོག་ལ་ཤེས་པའི་ཨང་རྩིས་དེ་ཏོག་ཙམ་ག་རེ་ཟེར་ད་ངོ་བོ་དང་མ་སོང་ནས་སྐྱོ་བ་རེད་པ་ཅིག་ད་ཚན་རིག་བོད་སྐད་ནང་ཤེས་པ་དེ་ཚན་རིག་དེ་ཅིག་ཐ་ཞན་པ་རེད་པ་དེ་ཏན་ཏན་ཆགས་ཀྱི་ཡོད་མ་རེད། དཔེར་ན་འཇར་མན་ཐོག་ལ་ཚན་རིག་ཤེས་མཁན་ཡག་པོ་དེ་ཚོ་སའེན་ཊིསི་རང་རེད་མ་གཏོགས་ཅིག་དེ་བས་འཇར་མན་སའེན་ཊིསི་དེ་ཏོག་ཙམ་ཡ་ཅིག་ག་རེ་ཞུ་དགོས་རེད། ཐབས་སྐྱོ་རེད་པ་ཅིག་ལ་ངོས་འཛིན་བྱེད་མཁན་འཛམ་བུ་གླིང་ཁྱོན་རང་ཡོད་མ་རེད། དེ་འདྲ་སོང་ཙང་སོ་སོ་རང་གི་སྐད་ཡིག་དེ་ཐོག་ནས་ཅིག་སློབ་ཚན་ལ་སོགས་པ་དེ་རྩེ་ཕུད་ཆགས་ཡ་གི་འཐབ་རྩོད་བྱེད་ཡ་དང་ད་ག་ནང་བཞིན་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོ་བཙན་བྱོལ་ལ་ཡོད་མཁན་ཁག་ལ་ཡ་དེ་ཆགས་ཀྱི་འདུག་ཨེ་ནི་བྱས་ཙང་ངས་ད་ཞུ་ཡ་ར་བ་གཙོ་བོ་དེ་འདྲ་ཡིན། ལགས་ལགས་སོ། Science is science everywhere ལབ་གཅིག་པ་ཞིག་རེད་ཞུ་ཡ་ར་བ་ཡིན། ལགས་ལགས་སོ། ད་ལྟ་ང་ཚོ་གི་བཀའ་མོལ་དངོས་གནས་བཀའ་མོལ་དང་ཅིག་དེ་ཉམས་མྱོང་བསགས་པ་སོགས་རེད། ཅིག་རིག་སྟོབས་ཀྱི་ད་ཅིག་ཉམས་མྱོང་བསགས་པ་དེ་དེ་མཉམ་བསྲེས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་བྱས་ནས། ད་དེ་དང་འབྲེལ་བ་ཡོད་པ་ཅིག་དཔེར་ན་བཙན་བྱོལ་བོད་གཞུང་གི་ད་ལོ་ཤས་སྔོན་ནས་ཅིག་ད་ལྟ་ཤེས་ཡོན་གྱི་ཆབ་སྲིད་སྲིད་བྱུས་གསར་པ་ཅིག་གཏན་འབེབས་གནང་བ་རེད། དེ་གནང་བྱས་ནས་ད་ཅིག་ཕྱག་ལས་གང་ལ་གང་འཚམ་བསྟར་གྱི་ཡོད་རེད། ཡིན་ནའི་ད་ལྟ་ཁྱེད་ཀྱིས་ཕ་གིར་ད་ཅིག་ཞིབ་འཇུག་གནང་བའི་སྐབས་ད་གཟིགས་རྟོག་བྱུང་ཡོད་ཀྱི་རེད། སྤྱིར་བཏང་ནས་ཁྱེད་རང་ད་ཅིག་གི་རྒྱུན་དུ་ནས་ཤེས་ཡོན་ཐོག་ལ་ཅིག་ཐུགས་ཞིབ་གནང་ཡ་དེ་ད་ཤེས་དཔེར་ན་ཨེ་ཇུ་ཀེ་ཤན་ཤེས་ཡོན་རང་ཡིན་པ་སོང་ཙང་། ད་ལྟ་དམིགས་བསལ་གྱི་ག་ཚོད་རེད། ཤེས་ཡོན་སྲིད་བྱུས་གསར་པ་དེའི་ཕྱག་ལེན་བསྟར་བྱས་ནས་ད་ལྟ་བར་དུ་ཅིག་འདིའི་ནང་གི་ད་ནང་དོན་དེ་དམིགས་ཡུལ་རྒྱ་ཆེན་པོ་ཞིག་ཡོད་རེད་བ། དེ་གའི་ག་ཚོད་རེ་ཅིག་ད་ཕྱག་ལེན་བསྟར་ཐུབ་པ་བྱུང་ཡོད་ན་དེ་ཁྱེད་རང་ཅིག་གསུངས་དང་། རྩ་བའི་ཨ་ད་འདི་འགོ་ཚུགས་ཡ་རབ་དེ་1998ལོ་ལ་ཡ་ད་ང་ཚོའི་བོད་གཞུང་སློབ་གྲྭ་ཁག་ནས་ཡ་ཏོག་ཙམ་ཤེས་རིག་ཐོག་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་པ་ཡོད་པ་གཟིགས་བྱས་ཤེས་རིག་ལས་ཁུངས་ཀྱི་དེ་ཅིག་མི་དྲུག་གི་ག་རེ་ཞུ་དགོས་རེད་ད། ལྷན་ཚོགས་རབ་བཙུགས་གནང་བྱས་ཨེ་ནི་བཙན་བྱོལ་བོད་གཞུང་སློབ་གྲྭའི་ཁག་ནང་ལ་ཡ་ཤེས་རིག་ཐོག་ལ་ཡ་དཀའ་ངལ་རབ་དང་ག་རེ་ཡོད་མེད་དང་དགེ་སྐྱོན་ལ་སོགས་པ་དེ་ཚོ་ག་རེ་ཡིན་མིན་ཐོག་ལ་ཞིབ་འཇུག་རབ་བྱས་བྱས་ཨེ་ནི་ཕལ་ཆེར་ཁོ་རང་ཚོའི་འདིའི་ནང་ལ་ཡ་དགོངས་འཆར་ནང་ལ་ཕལ་ཆེར་དེ་ཨ་ད་སྲིད་བྱུས་བཙན་བྱོལ་ཤེས་རིག་སྲིད་བྱུས་གསར་པ་དེ་ཕལ་ཆེར་འབྱུང་ཁུངས་རབ་འདི་འདྲ་ཅིག་ནས་མེད་འགྲོ་བསམ་རབ་ཞིག་འདུག་ཨེ་ནི་ད་དེ་སྲིད་བྱུས་དེ། ཨ་ད་བྱ་འདབ་གཤོག་གཉིས་ལྡན་གྱི་ད་ང་ཚོའི་དཔེ་མཚོན་བཞག་ཡ་དེ་གི་ཕལ་ཆེར་གཙོ་བོར་བཞག་པའི་བཟོ་འདྲ་ཅིག་ནང་ལ་ཡ་དེ་འདྲས་སེ་གནང་བཞག་པ་ཅིག་རེད་ཤག་ད་དེ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ད་བཙན་བྱོལ་ནང་ལ་བསྡད་མཁན་གྱི་མི་རིགས་ཤིག་སོང་ཙང་ད་སོ་སོའི་སྲོལ་རྒྱུན་དང་ད་ག་ནང་བཞིན་སོ་སོའི་སྐད་ཡིག་དེ་ཞེ་དྲག་གལ་ཆེན་པོ་སོང་ཙང་ད་དེའི་ནང་ལ་ཡ་ང་ཚོའི་ཕ་སྐད་དེ་གཙོ་བོར་བཞག་གནང་བྱས་བྱས་ཨེ་ནི་བོད་གཞུང་སློབ་གྲྭ་ཁག་ནང་ཤེས་རིག་སྤྲད་ཀྱི་ག་རེ་ཟེར་དགོས་ད་ལུགས་སྲོལ་རབ་བཟོས་གནང་དེ་རྦད་དེ་ངས་ཀྱི་ད་དང་པོ་དེ་བ་ང་ཏོག་ཙམ་དེའི་ཐོག་ལ་ཡ་ཏོག་ཙམ་ག་རེ་ཟེར་དགོས་ད་བློ་མ་ཁེངས་འདྲ་པོ་ཅིག་ད་ཅིག་དོགས་འཆར་རབ་བྱུང་། ཡིན་ནའི་ད་མཇུག་ལ་ཕར་བསམ་བློ་བཏང་ལུང་པ་གཞན་དག་ནང་ལ་དེ་ཚོ་ལ་ག་འདྲ་ཞིག་མི་འདུག་ཟེར་ནས་ང་རང་ཚོས་གནང་ཡ་དེ་ཏན་ཏན་མི་རིགས་གཅིག་གི་ངོ་བོ་ཟིན་ཡ་གི་ད་ཤེས་རིག་གི་ད་ལམ་ཅིག་སོང་ཙང་འདི་ངས་ཀྱི་འགྲིག་ཤག་བསམ་རབ་ཞིག་འདུག་ད་ཡིན་ནའི་དེའི་ཐོག་ལ་ཡ་ད་ལྟ་སློབ་གྲྭ་ཁག་ནང་ལ་ཡ་དེ་ཤེས་རིག་སྲིད་དོན་ད་སྲིད་བྱུས་གསར་པ་དེ་གཏན་འཁེལ་གནང་བྱས་རྗེས་དེའི་ཐོག་ལ་ཅིག་གྲུབ་འབྲས་རབ་དེ་ག་རེ་ཐོན་གྱི་ཡོད་མེད་དེ་ངས་གསལ་པོ་དེའི་ཐོག་ལ་ཡ་ཞེ་དྲག་ཞེ་དྲག་ཞིབ་འཇུག་བྱེད་ཡ་གང་ཡང་རག་མ་སོང་། ཡིན་ནའི་ཨ་ད་དེ་དཔེ་སྟོན་སློབ་གྲྭ་ཁག་དེ་ཚོ་ནང་ལ་ཡ་བལྟས་ཙང་ང་ཚོ་གོ་རྟོགས་རབ་བྱེད་ཀྱི་ཡིན་ན་སྤུ་གུ་དེ་ཚོ་ཏན་ཏན་ཞེ་དྲག་གི་ཅིག་ཕར་བཤད་ཡ་དེ་ཚོ་ཡག་པོ། ཨེ་ནི་ཏེ་སོ་སོ་ལ་ཡ་ག་རེ་ཟེར་ད་བཤད་ཡ་གི་ནུས་པ་ཡོད་པའི་རྣམ་པ་རེ་བསྟན་ཚུགས་ཡ་དེ་འདྲས་ཀྱི་ད་གནས་ཚུལ་དེ་འདྲས་ད་ག་རེ་ཟེར་ང་ཚོས་ད་མཐོང་ཡ་ཡ་འདུག་ད་ག་ནང་བཞིན་མི་གཞན་དག་གིས་དེ་འདྲས་ད་བྲིས་བཞག་པ་དེ་འདྲས་ཁ་ཤས་ཁ་ཤས་འདུག་ཞིབ་འཇུག་བྱས་པ། ཨོ་དེ་འདྲ་ཞིག་ཡིན་ན་ཏོག་ཙམ་དེ་ང་ཚོ་དེ་ལམ་རེད་དེ་ཡག་པོ་རེད་ཞིག་རེད་བསམ་པ་རེ་ཞིག་འདུག་ཨེ་ནི། ལགས་ལགས་སོ། ལགས་སོ། གསུངས་དང་། ལགས་སོ། ཨེ་ནི་འོ་ད་ཕལ་ཆེར་དུས་ཚོད་རབ་དེ་ག་འདྲ་ཞིག་ཧ་གོ་མི་འདུག་གཅིག་ཞུ་ཡ་རབ་གཅིག་ལ་ཡ་ད་ང་ཚོ་སྟོབས་རྒྱལ་ལགས་མཁྱེན་མཁྱེན་རབ་ཅིག་རེད། ང་ཚོའི་རྒྱ་གར་གྱི་སྲིད་བྱུས་འོག་ལ་ཡོད་པའི་ང་ཚོའི་བོད་གཞུང་སློབ་གྲྭ་ཁག་གཏན་འཇགས་སློབ་གྲྭ་ཁག་དེ་ད་ཨ་འདི་ཤེས་རིག་ལས་ཁུངས་ཀྱིས་ཚུར་རྩིས་ཞིབ་གནང་གི་གནང་ཚར་ཡིན་ན་གནང་འགྲོ་རུ་བྱུང་ན་གང་ཅི་དེ་འདྲས་ཅིག་གནས་ཚུལ་ནང་ལ་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ད་ནམ་རྒྱུན་ད་དེ་དངོས་གནས་དུ་བསམ་བློ་བཏང་གི་འདི་ང་ཚོའི་ད་བཙན་བྱོལ་གྱི་ཤེས་རིག་གི་སྲིད་བྱུས་ནང་ལ་ཡ་ད་འགྱུར་བ་ཆེ་ཤོས་ཅིག་ལ་ཡ་ངས་དེ་འདྲས་བསམ་བློ་རེ་མཐོང་གི་ཡོད། དེ་འདྲས་སོང་ཙང་དེ་འགྱུར་བ་དེ་འགྲོ་བའི་སྐབས་ལ་གོ་སྐབས་དེ་ཟིན་བྱས་བྱས་ང་ཚོའི་བོད་གཞུང་སློབ་གྲྭ་ཁག་ནང་ལ་ཡ་སྔར་བྱེད་མ་མྱོང་དང་སྔར་བྱེད་ཡག་གི་གོ་སྐབས་མེད་པའི་ཅིག་ད་ག་རེ་ཟེར་དེའི་ཐོག་ལ་ཤེས་རིག་ཐོག་ལ་ཡ་ལམ་སྲོལ་ཟེར་ནའི་འདྲ། ད་ག་ནང་བཞིན་དགེ་རྒན་ཚོ་ལ་ཡ་ཟབ་སྦྱོང་གནང་ཡ་ཡིན་ནའི་རེད། གང་འདི་ཚོ་ཐོག་ལ་ཡ་བསམ་བློ་ཅིག་ག་རེ་ཟེར་ད་དཔེ་ཞིབ་པོ་ཅིག་དང་ཡག་པོ་ཅིག་དང་ལྷུག་པོ་ཞིག་བཏང་བྱས་བྱས་བྱེད་ཡ་གི་གོ་སྐབས་བཟང་པོ་ཅིག་ལ་སླེབས་འདུག་བསམ་རེད་པ་ཅིག་ངས་འདི་འདྲས་ག་རེ་ཟེར་ད་ཆ་འཇོག་རེད་པ་ཞུ་གི་ཡོད། ལགས་ལགས་སོ། ད་གང་ལྟར་ཅིག་ང་ཚོ་བཙན་བྱོལ་བོད་མིའི་ནང་གི་སྤྱི་ཚོགས་ནང་ལ་ཡ་ཅིག་དཀའ་ངལ་ད་མང་པོ་ཅིག་ཡོད་པ་རེད། དེའི་ནང་ནས་ད་ཅིག་གི་སློབ་གྲྭ་དེ་གས་ད་སྔོན་མ་ཡིན་ན་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་པ་རེད། ད་ཆ་དཔེ་སློབ་གྲྭ་དེ་གས་ད་ཅིག་གི་ཁུ་བསྡུ་གནང་བྱས་ནས་དཔེར་ན་ཅིག་སློབ་གྲྭ་ཕལ་ཆེ་བ་ཅིག་ད་ལྟ་ཅིག་གི་སམ་བྷོ་ཊ་སློབ་གྲྭའི་གི་སྒྲིག་འཛུགས་ཀྱིས་བཞེས་གནང་བ་རེད། རེད་དེ་ད་ལྟ་སློབ་གྲྭ་ཁག་ཅིག་ད་རུང་ཡང་བཞེས་རྒྱུ་བསྡད་ཡོད་པ་འདྲ། གང་ལྟར་ཡང་ད་ཅིག་གི་ད་སློབ་གྲྭ་དེ་གའི་ནང་ལ་ཡང་དཀའ་ངལ་ཆེ་ཤོས་ཅིག་སློབ་ཕྲུག་ཅིག་གི་སྤུ་གུ་དེ་གའི་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་འདྲ། ཉེ་ཆར་རང་ཟླ་བ་འདིའི་ཚེས་17ཉིན་མོ་དེ་ད་ལྟ་ཅིག་གི་སམ་བྷོ་ཊ་སློབ་གྲྭའི་གི་སྒྲིག་འཛུགས་དེ་བཙུགས་ནས་ལོ་20འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་ཅིག་ད་བཞུགས་སྒར་རྡ་རམ་ས་ལ་གནང་བའི་སྐབས་ལ་ཡང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་གསུང་ཡ་ལ་ཡ། ད་ང་ཚོས་ལོ་30འི་གོང་ལ་མེད་པའི་དཀའ་ངལ་གསར་པ་ཅིག་ད་ལ་གདོང་ལེན་བྱེད་དགོས་ཀྱི་འདུག་ཟེར་གསུངས་བཞག་དེ་ད་སྤུ་གུ་གྲངས་འབོར་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་འདྲ། ད་དེ་ལ་ཡང་ཐབས་ཤེས་རུ་ག་རེ་ཡོད་ན། ཨོ་ད་དེ་ཐབས་ཤེས་དེ་ཅིག་ཁག་པོ་རུ་ཆགས་བསྡད་ཤག་གང་ཡིན་ཟེར་ན་ང་ཚོ་ད་བཙན་བྱོལ་ནང་ལ་ཡ་དེ་རིང་སང་བོད་མི་མང་པོ་ཅིག་རྒྱ་གར་ལ་ཡ་བཞུགས་འདོད་ཀྱི་ཕལ་ཆེར་བློ་དེ་ཞེ་དྲག་གི་དཔེ་ཆུང་དུ་རུ་ཕྱིན་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཕེབས་ཡག་གི་བློ་དེ་ཤུགས་ཆེན་པོ་ཞེ་པོ་ཡོད་ཟེར་ནས། ཨེ་ནི་ད་ཕྱི་རྒྱལ་ལ་ཡ་ག་ཚོད་མང་པོ་ཕྱིན་ཡིན་ནའི་ད་ག་ནང་བཞིན་ད་ང་ཚོའི་གི་ག་རེ་ཟེར་ད་ཕ་གིའི་གཞོན་ནུ་དེ་གའི་ཉུང་དུ་འགྲོ་གི་ཡོད་པ་གསལ་པོ་རེད་ཅིག་རེད་ཤག་ད་དཔེར་ན་ང་ཚོའི་བཙན་བྱོལ་ནང་ལ་དེ་དཀའ་ངལ་དེ་ཆེ་ཡག་དེ་འགོ་དེ་ག་ནས་ཚུགས་པ་རེད་ཟེར་ན། སྔོན་མ་ད་ང་ཚོ་ཨ་རི་ལ་སོགས་པ་དེ་ལུང་པ་གཞན་དག་ནང་ལ་ཡ་ཅིག་མི་འབོར་མང་པོ་ཅིག་ལྷན་ཅིག་ཏུ་འགྲོ་ཡག་གི་ལས་འགུལ་དེ་བཙུགས་པ་ནས་བྱས་བྱས་ཨེ་ནི་ཕལ་ཆེར་གནས་ཚུལ་དེ་ཆགས་ཡ་རབ་གཞི་རབ་དེ་འདྲ་ཅིག་ལ་ཐུག་ཤག་བྱས་ཙང་ད་དེ་ད་ཡིན་ནའི་ད་ངས་ཞུ་ཡ་རབ་དེ་ག་རེ་བསམ་ཟེར་ན། ད་ང་རང་ཚོའི་སློབ་གྲྭའི་ནང་ལ་གང་ཡོད་པ་དེ། ད་ལྟ་དེང་སང་སློབ་གྲྭའི་ནང་ལ་ཡ་དགེ་ཕྲུག་གང་ཡོད་པ་དང་ད་ག་ནང་བཞིན་སློབ་གྲྭའི་ནང་ལ་དགེ་རྒན་གང་ཡོད་པ་དེ་ག་ཚང་ཞེ་པོ་ཅིག་ཡག་པོ་བཟོས་བྱས་བྱས་སྤུས་དག་ཞེ་པོ་ཅིག་འཛམ་བུ་གླིང་ནང་ལ་ཡ་མི་གཞན་དག་གིས་ཨེ་ནི་ཚུར་ཡོང་བྱས་དཔེ་བལྟས་བྱས་བྱས་ཁྱོད་ཚོ་དེ་འདྲའི་ག་འདྲ་བྱེད་དགོས་པ་ཟེར་ཡ་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་རེད་པ་ཅིག་བཟོ་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན། ཨེ་ནི་ཡང་ང་ཚོའི་ལུང་པ་གཞན་དག་ནས་དཔེར་ན་ཨ་རི་ནང་ལ་ཡོད་པའི་བོད་ཕྲུག་དེ་ཚོ་དང་ད་ག་ནང་བཞིན་ཅིག་ལུང་པ་གཞན་དག་ནང་ལ་ཡུལ་གྱར་ལ་ཕེབས་པའི་དཔེར་ན་ནང་མི་དེ་ཚོའི་ཕྲུ་གུ་དེ་གའི་ཕ་གིའི་རྒྱ་གར་ནང་ལ་ཡང་བཏང་ཡག་གི་སྲིད་པ་རེད་ཟེར་ན་སྲིད་པ་རེད་བསམ་གྱི་འདུག་ད་ཡིན་ན་ཕ་གིའི་ང་ཚོའི་སྣོད་དེ་མ་བཟོ་ནས་སྣོད་དེ་ཡག་པོ་ཞེ་པོ་བཟོ་དགོས་གོ། རྩེ་ཕུད་ཅིག་དགེ་རྒན་རྩེ་ཕུད། དགེ་རྒན་རྩེ་ཕུད་ཟེར་ཡ་དེ་ངས་ཀྱི་ག་དུས་ནས་སློབ་གྲྭའི་ནང་ལ་ཡ་ད་ཅིག་མཐུན་རྐྱེན་དེ་དགོས་རེད་པ། དེ་མཐུན་རྐྱེན་དེ་ཡག་སྡུག་ལ་མ་ལྟོས་པའི་དེ་བེད་སྤྱོད་ག་འདྲ་བཏང་མ་དེ་དགེ་རྒན་དེ་ལ་རག་ལས་ཀྱི་འདུག་ད་དགེ་རྒན་དེ་དཔེ་རྩེ་ཕུད་ཞེ་པོ་ཅིག་དགོས་ཀྱི་འདུག་འདི་ཡང་བོད་གཞུང་སློབ་གྲྭ་ཁང་ལ་ཡོད་པའི་དགེ་རྒན་དེ་གའི་རྩེ་ཕུད་མི་འདུག་ཁོང་ཚོ་ལ་ཡ་ངས་ཕར་མཛུབ་གུ་རུ་བཙུགས་བྱས་སྐྱོན་བརྗོད་དེ་འདྲ་གས་ཀྱི་ཞུ་གི་མེད། ད་ཡིན་ནའི་ཡག་པོ་ཟེར་ཡ་དེ་ལ་མཐའ་འཁྱོལ་ནས་མེད་དུས་ཙང་ནས། ང་ཚོའི་ཡ་གི་རྡ་རམ་ས་ལ་གི་ག་རེ་ཟེར་ད་བཙན་བྱོལ་གཞུང་གི་དངོས་གནས་ཕ་གིའི་སློབ་གྲྭ་ཁག་ནང་ད་ལྟ་སློབ་སྦྱོང་གནང་བཞིན་མཁན་གྱི་དགེ་རྒན་དེ་གས་ཞེ་པོ་ཅིག་ཡར་རྒྱས་བཏང་ཡ་དེ་ངས་འདི་གལ་ཆེན་པོ་ཞེ་པོ་ཅིག་དཔེར་ན་བོད་ཡིག་བསླབ་མཁན་ཡིན་ན་བོད་ཡིག་བསླབ་མཁན་གྱི་རྒན་ལགས་དེ་བོད་ཡིག་ཐོག་ལ་མཁས་པ་ཡོད་པ་ཙམ་མ་ཟད། ཕ་གིའི་བོད་ཡིག་བསླབ་སྟངས་ཀྱི་སྐོར་ལ་ཡ་པེ་ཌ་གོ་ཇི་ཐོག་ལ་ཡ་དངོས་གནས་དྲང་གནས་ཅིག་གི་ད་གསར་གཏོད་ཀྱི་ཐོག་ལ་བསམ་བློ་བཏང་བྱས་ཨེ་ནི་ཅིག་དེ་འདྲ་བྱས་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བྱས། ཨེ་ནི་ང་ཚོ་བོད་གཞུང་སློབ་གྲྭ་དེ་ཡར་རྒྱས་ཞེ་པོ་ཕྱིན་བྱས་རྒྱ་གར་ནང་ལ་ཡིན་ནའི་འོ་ཙི་བོད་གཞུང་སློབ་གྲྭ་དེ་ག་ལྟོས་དང་ཁོང་ཚོས་འདི་འདྲ་ཡག་པོ་བྱས་ཟེར་ཡ་གི་དུས་ཚོད་ཅིག་ཆགས་པ་ཡིན་ན། ཨེ་ནི་ལུང་པ་གཞན་དག་དང་དཔེར་ན་བལ་ཡུལ་དང་འབྲུག་ཡུལ་ལ་སོགས་པ་དང་ད་ག་ནང་བཞིན་ཨ་རིའི་ནང་ནས་ཏན་ཏན་ཕར་བཏང་བྱས། གང་ཡིན་ཟེར་ན་བོད་པ་མང་ཆེ་ཕ་སྐད་བསླབ་འདོད་མེད་པ་ཏན་ཏན་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་སློབ་གྲྭའི་ནང་མཚམས་མཚམས་ལ་ཅིག་ག་རེ་ཟེར་ད་ཅིག་ཁོང་ཚོའི་གཟིགས་ཕྱོགས་ལ་ཡ་ཏོག་ཙམ་འདོད་པ་སྤང་དགོས་དེ་འདྲ་ཡོང་དུས་ཙང་ནས་ཨེ་ནི་སློབ་ཕྲུག་སློབ་གྲྭའི་ནང་བཏང་ཡ་གི་འདོད་པ་དེ་ཏོག་ཙམ་ཉུང་དུ་འགྲོ་བ། ད་ག་ནང་བཞིན་ཅིག་སློབ་ཕྲུག་མང་པོ་ཞིག་རྒྱ་གར་ནང་ལ་དཔེར་ན་རྒྱ་གར་སྒེར་གྱི་སློབ་གྲྭའི་ནང་ལ་བཏང་དགོས་ཕལ་ཆེར་ངེས་པ་རེད་པ་ཅིག་རེད། དེ་འདྲ་སོང་གང་ཡིན་ཟེར་བཏང་དགོས་ཡ་རྒྱུ་མཚན་རབ་དེ་ང་ཚོ་བོད་གཞུང་སློབ་གྲྭ་ཁག་ནང་ལ་ཡ་རྒྱ་གར་ནང་ལ་སྒེར་གྱི་སློབ་གྲྭ་དང་མཉམ་པའི་ཤེས་ཚད་ཀྱི་དེ་ག་རེ་ཟེར་ད་དེ་ཕུལ་མ་ཐུབ་དུས་ཨེ་ནས་ཕ་མ་ཡིན་ནའི་ད་ཅིག་མ་འདོད་བཞིན་དུ་ཕ་གིའི་སྒེར་གྱི་སློབ་གྲྭ་ཁག་ནང་བཏང་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་པ་ཏན་ཏན་དེ་འདྲ་ཞིག་རེད་ཤག་ད་ཅིག་མཚམས་མཚམས་ཕར་ཚུར་མི་དེ་ཚོ་མཉམ་དུ་སྐད་བཤད་ཚུལ་ནས་དེ་འདྲ་གོ་རྒྱུ་ཡོང་གི་འདུག་ལགས་ལགས་སོ། ཨ་ནི་ང་ཕུན་ཚོགས་ལགས་ད་ངས་བཀའ་འདྲི་མཐའ་མ་དེ་ཞུ་ཡ་དེ་ཡིན། ད་ལྟ་གོང་དུ་གི་འགྲེལ་བཤད་རྒྱས་ཤིང་རྒྱས་པ་གནང་བ་དེ་ཐུགས་རྗེ་ཆེ་ཞུས་བྱས་ནས་ད། ད་ལྟ་འདི་དང་ཏོག་ཙམ་འབྲེལ་བ་ཡོད་ཆགས་པ་ཅིག་ག་རེ་ཟེར་ན། ད་དཔེར་ན་ཅིག་ད་བོད་མི་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ནས་སློབ་གྲྭ་དེ་གའི་ དེ་དང་དེ་འདྲ་བྱས་བྱས་དེ་རིང་ངས་ད་ལྟ་དེ་ངག་དབང་ཕུན་ཚོགས་ལགས་ཀྱིས་ཁྱེད་རང་དུས་ཚོད་མང་པོ་ཞེ་པོ་ཟོས་རེད་ཞུས་བྱས་ནས་ད་ལྟ་ཅིག་གི་བཙན་བྱོལ་བོད་མིའི་ཤེས་རིག་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ཁྱེད་ལ་ཡ་དགོངས་པ་ཞུ་ཡ་གི་བཀའ་འདྲི་ཞུ་ཡ་དང་ད་ག་ནང་བཞིན་པ་ཅིག་ཁྱེད་རང་ཉམས་མྱོང་གི་དེ་བཀའ་འདྲི་ཞུ་ཡ་སྐོར་ལ་བཀའ་འདྲི་ག་ཚོད་རེད་གོ་སྐབས་ཅིག་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ངག་དབང་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཡག་པོ་ཞེ་དྲག་བྱུང་སོང་། ལགས། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན།